དེ་རིང་ངས་ནང་པའི་གི་ལྟ་གྲུབ་སྐོར་ཏོག་ཙམ་ཞིག་ཞུས་ན་བསམ་སོང་། ད་ང་རང་ཚོ་ཚང་མ་དཀོན་མཆོག་གསུམ་སྐྱབས་གནས་སུ་ཁས་ལེན་མཁན་གྱི་ནང་པ་སངས་རྒྱས་པ་ཡིན་དུས། སྐྱབས་འགྲོ་སྐོར་ད་ཚང་མ་མཁྱེན་མཁྱེན་པ་ལ་ཞུ་དགོས་ཡ་ཟེར་མི་འདུག་ལྟ་གྲུབ་ཟེར་དེ་ང་རང་ཚོ། སྐྱབས་འགྲོ་ཟེར་ན་ག་རེ་རེད། སྐྱབས་འགྲོ། སྐྱབས་འགྲོ་ལབ་རེད། ཨོ་སྐྱབས་འགྲོ། དེ་སྐོར་འགྲེལ་བཤད་ཏོག་ཙམ་རྒྱབ་རོགས་གནང་དང་། ཡ་ཡ། སྐྱབས་འགྲོ་དེ་ང་རང་ཚོ་ཆོས་ཀྱི་རྩ་བ་དང་མགོ་འདྲ་བོ་ཅིག་ཆགས་དེ་ཡིན་དུས་ངེས་པར་དུ་ཤེས་དགོས་ཡོད་རེད། སྐྱབས་འགྲོ་མེད་ན་ནི་སོ་སོ་ནང་པ་ཚད་ལྡན་ཞིག་བཞག་ན་ཡང་དཀའ་ལས་ཁག་པོ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ནང་པ་ཡིན་མིན་ཁྱད་པར་ཆེ་ས་གཙོ་བོ་དེ་སྐྱབས་འགྲོ་ཡིན་པ་དང་དེ་སྡོམ་པ་ཐམས་ཅད་ཀྱི་རྟེན་དགེ་བ་ཐམས་ཅད་ཀྱི་གཞི་འདྲ་བོ་ཅིག་ཆགས་དེ་ཡིན་དུས་དེ་རིང་སྐྱབས་འགྲོ་སྐོར་ཅིག་ཞུ་ཡ་ཡིན། ད་ཐོག་མར་སྐྱབས་འགྲོ་དེ་ལ་སྐྱེས་བུ་གསུམ་དང་གྲུབ་མཐའ་སོ་སོའི་སྒོ་ནས་གཏན་ལ་ཕབ་སྟངས་ཅུང་ཟད་ཅིག་མ་འདྲ་བ་ཡོད་ཀྱང་དེ་རིང་སྐྱེས་བུ་མཆོག་གི་གཞི་ལམ་རིམ་དང་བསྟུན་ནས་ངེས་དོན་གྱི་གཞུང་ལུགས་ནང་གསུངས་པ་ནང་བཞིན་ཞུས་པ་ཡིན་ན། འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པ་སོགས་ཁྱད་ཆོས་དྲུག་དང་ལྡན་པའི་རྣམ་ཀུན་མཆོག་ལྡན་གྱི་སྐུ་དང་། ཁྱེད་ཚ། ད་ལོ་རིན་པོ་ཆེ་སྐུ་གཟུགས་ཏོག་ཙམ་རྒྱགས་རེ་འགྲོ་འདུག་བ། ཕལ་ཆེར་ལུས་རྩལ་རྩེད་དུས་ཚོད་ཞེ་དྲག་རག་གི་ཡོད་ས་མ་རེད། ལུས་རྩལ་རྩེད་ས་ཡག་ཤོས་དེ་ལྡི་ལི་ལ་རེད་འདུག་དེའི་ནང་ལ་རོགས་ཀྱིས་པར་རྩེད་པོ་ཞེ་པོ་ཅིག་རྒྱག་འདུག་ཨོ་ཏག་ཏག་རེད། ད་ལོ་ཁོ་ལྟད་མོ་གསར་པ་ཅིག་འཁྲབ་ཡོད་ར། དེ་ག་དུས་འཐེན་གྱི་ཡོད་ན། ཡང་ངའི་ཁ་པར་དེ་ག་པར་བཞག་སོང་། ཨ་ལས་ཏག་ཏག་རེད། ཐབ་ཚང་ནང་བཞག་ཡོད་ར། ཐབ་ཚང་གི་ཇ་སྒམ་ནང་ལ་ཁ་སང་དགོང་དག་མོག་མོག་ཁ་ཤས་ཤིག་ལྷག་ཡོད། མོག་མོག་འདི་འདྲའི་ཞིམ་པོ་འདུག་ཨ་མ། མགོན་པོ། ད་ལྟ་ངས་བཤད་རྒྱུ་དེ་ཚོ་གོ་སོང་། ད་ལྟ་ངས་མཐའ་མ་དེ་ག་རེ་ལབ་སོང་། མོག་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 ཡག་པོ་གོ་མ་སོང་། ཡ་ཡ། ཡང་ན་ངས་སྐྱབས་འགྲོ་སྐོར་དེ་གོ་བདེ་བོ་བྱས་ནས་བསྡུས་བསྡུས་ཤིག་མར་ཞུ་གི་ཡིན། དང་པོ་ང་རང་ཚོའི་སྐྱབས་འགྲོ་གི་ངོ་བོ་དེ་ཤེས་དགོས། སྐྱབས་འགྲོ་ཞེས་པའི་ཚིག་གཉིས་ཀྱི་དོན་དག་བསམ་བློ་བཏང་ན། སྐྱབས་ཟེར་དུས་ང་རང་ཚོའི་ལུས་སེམས་ཀྱི་འཇིགས་པ་དང་གནོད་འཚེ་ལ་སོགས་པའི་སྡུག་བསྔལ་དེ་དག་ཐམས་ཅད་ལས་སྲུང་བའམ་སྐྱབས་པའི་གི་དོན་དག་རེད་དེ། འགྲོ་ཟེར་དུས་ད་སྡུག་བསྔལ་དེ་དག་ཐམས་ཅད་ལས་སྲུང་ཞིང་སྐྱབས་པའི་གི་ཆེད་དུ་གཞན་ཞིག་ལ་བརྟེན་པའམ་སྐྱབས་བཅོལ་བའི་གི་དོན་དག་རེད་དེ། དེ་འདྲ་ཡིན་དུས། སྐྱབས་འགྲོ་ཟེར་དུས་ང་རང་ཚོ་སོ་སོའི་ཆེད་དུ་ཡིན་ན་རེད། གཞན་གྱི་ཆེད་དུ་ཡིན་ན་རེད། འཇིགས་པའི་གི་གནས་དེ་དག་ཐམས་ཅད་ལས་སྲུང་ཞིང་སྐྱབས་རོགས་གནང་ཟེར་ནས། དཀོན་མཆོག་གསུམ་ལ་བློ་གཏད་བྱས་ཡིད་ཆེས་མཐའ་གཅིག་ཏུ་བྱེད་པ་དེ་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད། གཉིས་པ་ང་རང་ཚོ་སྐྱབས་སུ་འགྲོ་ས་ཀྱི་ཡུལ་དེ་ཤེས་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་ས་ཀྱི་ཡུལ་དེ་དཀོན་མཆོག་གསུམ་རེད་དེ། ད་དཀོན་མཆོག་གསུམ་དེ་ག་རེ་ག་རེ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་རེད་དེ། དེའི་ནང་ནས་སངས་རྒྱས་དཀོན་མཆོག་དེ་སྟོན་པ་ཤཱཀྱ་ཐུབ་པ་རེད་དེ། ཡིན་ན་ཡང་ང་རང་ཚོ་ཁ་ཤས་ཅིག་གིས་སངས་རྒྱས་ཤཱཀྱ་ཐུབ་པ་ཁོང་ལ་གདུལ་བྱའི་འཁོར་སྟངས་ཏོག་ཙམ་ཅིག་ནོར་འགྲོ་གི་ཡོད་ས་རེད། དཔེར་ན་ཁ་ཤས་ཅིག་གིས་སངས་རྒྱས་ཀྱི་སྐུ་འདྲ་སོགས་མཇལ་ཡོང་དུས་སངས་རྒྱས་ང་ལ་BMW་མོ་ཊ་གསར་པ་ཅིག་གནང་རོགས་གནང་ཟེར་ནས་གསོལ་བ་བཏབ་ཡ་དང་། ཁ་ཤས་ཅིག་གིས་ང་ལ་ལས་ཀ་ཡག་པོ་ཅིག་གནང་རོགས་གནང་། ངེད་ཀྱི་གྲོགས་པོ་བཀྲ་ཤིས་ཀྱི་ཚོང་ཡག་པོ་ཞེ་དྲག་འདུག་ཁོང་གི་ཚོང་དེ་རྡུལ་འགྲོ་བར་ཤོག་ཟེར་ནས་ཕྲག་དོག་འགྲན་སེམས་སྒོ་ནས་སྨོན་ལམ་རྒྱབ་ཡ་དང་། ཁ་ཤས་ཅིག་ནི་ང་ལ་བུ་མོ་སྙིང་རྗེ་བོ་ཚ་བོ་ཚ་བོ་ཅིག་གནང་རོགས་གནང་། ཡང་ན་མོ་འདྲ་བོ། ཡང་ན་མོ་འདྲ་བོ། ད་དེ་འདྲས་མ་བྱུང་ན་སྐུ་མཁྱེན་སྐུ་མཁྱེན་མོ་འདྲ་བོ་ཟེར་ནས་གསོལ་བ་བཏབ་ཀྱི་ཡོད་རེད། འོ་དེ་འདྲ་བ་ང་རང་ཚོ་སོ་སོ་དེ་ཚོ་གང་ཡང་མ་བྱས་པ་ལྷོད་ལྷོད་བྱས་ནས་བསྡད། སངས་རྒྱས་ལ་སོ་སོ་གི་དོན་དག་གཅིག་པོ་ཆེད་དུ་དགོས་པ་ག་རེ་ཡོད་ན་དེ་རེ་བ་དང་གསོལ་བ་རྐྱང་རྐྱང་བཏབ་བསྡད་ས་ཡི་ཡུལ་རྩ་བ་ཉིད་ནས་ཆགས་ཡོད་མ་རེད། ཁོང་གིས་ང་རང་ཚོའི་སྡུག་བསྔལ་ལས་ཐར་པའི་གི་ལམ་བསྟན་ནས་དེའི་སྒོ་ནས་ང་རང་ཚོ་སྐྱབས་འགྲོ་གི་ཡོད་རེད་མ་གཏོགས། ཁོང་ཕྱག་གིས་ང་རང་ཚོའི་སྡུག་བསྔལ་ཡར་ལེན་ཡ་དང་བདེ་བ་ཚུར་སྤྲད་ཡོང་ཡ་དེ་ནི་རྩ་བ་ཉིད་ནས་རེད་ཡོད་མ་རེད། སངས་རྒྱས་ཞེས་པ་ནི་ང་རང་ཚོ་ལ་མི་འདོད་པའི་སྐྱོན་དང་གནོད་འཚེ་དེ་དག་ཐམས་ཅད་ག་འདྲ་བྱས་ནས་སྤང་དགོས་ཡ་དང་། ཡང་དག་པའི་གི་བདེ་བ་དང་བདེ་བའི་རྒྱུ་ག་འདྲ་བྱས་ནས་སྒྲུབ་དགོས་པ། འོ་དེ་དག་གི་ཐབས་ཆ་ཚང་བ་མཁྱེན་ནས། དེ་གཞན་ལ་སྟོན་པའི་གི་སྟོན་པ་མཁས་ཤོས་སྟོན་པ་ཡག་ཤོས་དེ་རེད་དེ། ཁོང་ནི་སྡུག་བསྔལ་གྱི་རྒྱུ་དང་བཅས་པ་ཐམས་ཅད་ལས་གྲོལ་བྱས། ཆོས་ཐམས་ཅད་ཀྱི་གནས་ལུགས་གང་ཡིན་པ་དེ་ཐམས་ཅད་ཚུལ་བཞིན་དུ་མཁྱེན་ནས། ཡོན་ཏན་གྱི་ཚོགས་བསམ་གྱིས་མི་ཁྱབ་པ་ལྡན་མཁན་གྱི་དེ་འདྲས་ཀྱི་སྐྱེས་བུ་ཞིག་ལ་ནི་སངས་རྒྱས་ཞུ་གི་ཡོད་རེད། ཡུལ་གཉིས་པ་ཆོས་དཀོན་མཆོག་དེ་ལ་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་གཉིས་ཡོད་དེ། ལུང་གི་ཆོས་དེ་སྡུག་བསྔལ་སྤང་ཚུལ་དང་བདེ་བ་སྒྲུབ་ཚུལ་གྱི་ཐབས་སྣ་ཚོགས་པ་བསྟན་པའི་ནི་སངས་རྒྱས་ཀྱི་གསུང་དེ་དག་བྲིས་ཏེ་ཡོད་རེད། གསུང་དེ་དག་ལ་བརྟེན་ནས་རྟེན་ཅིང་འབྲེལ་བར་འབྱུང་བའི་གི་ཆོས་དེ་དག་གི་གནས་ལུགས་ཟེར་ན་དེ་དེ་དག་ཐམས་ཅད་ཀྱི་རང་བཞིན་གང་ཡོད་པ་ཚུལ་བཞིན་དུ་རྟོགས་པའི་ཤེས་པ་དེ་ལ་ནི་རྟོགས་པའི་ཆོས་ཟེར་གྱི་ཡོད་རེད། ཡུལ་གསུམ་པ་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ནི་གོང་དུ་བཤད་པའི་གི་ལུང་གི་ཆོས་ལ་ཐོས་བསམ་གནང་། རྟོགས་པའི་ཆོས་ལ་ཉམས་ལེན་གནང་ནས་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་གཉིས་དེ་རང་གིས་ཚུལ་བཞིན་འཛིན་ཅིང་དེ་གཞན་ལ་བཀོད་པའི་གི་བྱང་ཆུབ་སེམས་དཔའ་རྣམས་རེད་དེ། གཞན་སྟོན་པའི་རྗེས་འཇུག་རབ་ཏུ་བྱུང་བའི་གི་སྡེ་གྲྭ་པ་དང་བཙུན་མ་རྣམས་དེ་དག་གི་མཚོན་བྱེད་ཟེར་ན་རེད། རྗེས་མཐུན་པ་རེད་དེ། དེའི་རྗེས་ལ་སྐྱབས་སུ་འགྲོ་བའི་རྒྱུ་དེ་བཤད་དགོས། སྐྱབས་སུ་འགྲོ་བའི་གི་རྒྱུ་ལ་རིགས་མ་འདྲ་བ་གསུམ་ཡོད་རེད། ཁ་ཤས་ཤིག་གིས་རྒྱུ་འཇིགས་པའམ་སྐྲག་པའི་སྒོ་ནས་སྐྱབས་སུ་འགྲོ་གི་ཡོད་རེད། སྐྲག་ཡ་དེ་ཡང་ང་རང་ཚོ་སྐྱེ་བ་རྗེས་མ་ངན་སོང་དུ་སྐྱེས་ནས་སྡུག་བསྔལ་མི་བཟོད་པ་མྱོང་ཡ་ལ་སྐྲག་ཡ་དང་། ཚེ་འདི་ལ་ཡང་ང་རང་ཚོ་ཕྲུ་གུ་སྐྱེས་མ་ཐག་ཏུ་སྐྱེ་བའི་གི་སྡུག་བསྔལ་མཐོང་ཡ་དང་། མི་ཚོ་ནད་ན་བའི་གི་སྡུག་བསྔལ་མཐོང་ཡ་རེད། ལུས་ཉམས་པའི་རྒ་བའི་སྡུག་བསྔལ་རེད། ཟས་གོས་ལ་སོགས་པའི་མེད་པའི་བཀྲེས་སྐོམ་གྱི་སྡུག་བསྔལ་རེད། ཕན་ཚུན་གཅིག་གིས་གཅིག་ལ་མི་མཐུན་པའི་འཁྲུག་འཛིང་བྱེད་ཡ་ལ་སོགས་པའི་གི་སྡུག་བསྔལ་རེད། དེ་ག་ནང་བཞིན་ཐ་མ་འཆི་བའི་གི་སྡུག་བསྔལ་ལ་སོགས་པ་མཐོང་བ་ལ་བརྟེན་ནས་དེ་འདྲའི་གི་འཇིགས་པ་ལས་སྐྱབས་པའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། ཁ་ཤས་ཅིག་གིས་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཚོ་སྦྱངས། དེ་ཚོ་ཡག་པོ་ཤེས་ནས་དེ་ལ་དད་པ་ཆེན་པོ་སྐྱེས་ནས་ཨེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཐེག་པ་ཆེན་པོ་ཚོས་གཙོ་བོ་རྒྱུ་སྙིང་རྗེ་ལ་བརྟེན་ནས་ཨེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་ཁ་ཤས་ཅིག་གིས་སྙིང་རྗེ་ཞེས་པའི་ཚིག་དེ་གི་དོན་དག་དང་བེད་སྤྱོད་བཏང་ས་དེ་ནོར་བསྡད་ཡོད་ས་རེད། དཔེར་ན་ཁ་ཤས་ཅིག་གིས་སོ་སོ་གི་རླངས་འཁོར་དེ་འཕྲོ་བརླག་འགྲོ་ཡོད་པ་ཧ་གོ་དུས། སྙིང་རྗེ། ངེད་ཀྱི་མོ་ཊ་དེ་འཕྲོ་བརླག་ཕྱིན་ས་ཤག་ཟེར་ཡ་དང་། ཁ་ཤས་ཅིག་ནི་སོ་སོ་གི་དུག་ལོག་རས་ཆུང་འདྲ་བོ་ཅིག་མཐོང་ཡོང་དུས། སྙིང་རྗེ། ངེད་ཀྱི་དུག་ལོག་རྙིང་པ་དེ་རལ་ས་ཤག་ཟེར་ཡ་དང་། ཁ་ཤས་ཅིག་ནི་སོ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 ་ལ་གདོང་པ་གདོང་ཉེ་བོ་འདྲ་བོ་ཅིག་མཐོང་ཡོང་དུས། སྙིང་རྗེ། ཁྱོད་འདི་འདྲའི་གདོང་ཉེ་བོ་ཟེར་ཡ་ལ་སོགས་པའི་སྒོ་ནས་བཤད་ཀྱི་ཡོད་རེད། འོ་དེ་འདྲས་མ་ཡིན་པ་སྙིང་རྗེ་ཞེས་པའི་དོན་དེ་སེམས་ཅན་གཞན་གྱི་སྡུག་བསྔལ་མྱོང་བ་མཐོང་ནས་དེ་དང་བྲལ་ན་ཅི་མ་རུང་བསམ་པའི་བསམ་པ་དེ་ལ་སྙིང་རྗེ་ཟེར་གྱི་ཡོད་རེད། སེམས་ཅན་གཞན་དེ་ཡང་སེམས་ཅན་གཅིག་མ་ཡིན་པ་གཉིས་མ་ཡིན་པ། སོ་སོ་བརྩེ་བ་བརྒྱུད་པའི་གི་ཕ་མ་སྤུན་མཆེད་གྲོགས་ལ་སོགས་པ་གཅིག་པོ་མ་ཡིན་པ། མི་གཅིག་པོ་མ་ཡིན་པ། དུད་འགྲོ་གཅིག་པོ་མ་ཡིན་པ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བཟོད་དཀའ་བ་མཐོང་ནས་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེས་ཤིང་དེ་དག་གི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། དེའི་རྗེས་ལ་ང་རང་ཚོ་སྐྱབས་སུ་འགྲོ་བའི་གི་ཚུལ་དེ་ཤེས་དགོས་པ་རེད། དང་པོ་སངས་རྒྱས་ལ་སྐྱབས་སུ་འགྲོ་དུས་སངས་རྒྱས་ལམ་སྟོན་པ་པོ་ཉིད་དུ་འདུ་ཤེས་བཟུང་དགོས་པ་རེད། དེ་ཡང་ཁོང་ཆོས་ཀྱི་གནས་ལུགས་དང་དགེ་སྡིག་བླང་དོར་གྱི་ལམ་སྟོན་པའི་སྟོན་པ་བསླུ་བ་མེད་པ་ཡིན་པ་དང་། རང་གཞན་འཁོར་བའི་སྡུག་བསྔལ་ལས་གྲོལ་བ་དང་ཆོས་ཀྱི་གནས་ལུགས་རྟོགས་པའི་ཆེད་དུ་ཁོང་ལ་སྐྱབས་བཅོལ་ནས་བསྟེན་གྱི་ཡིན་བསམ་ནས་སེམས་གཏིང་ནས་ཡིད་ཆེས་དང་དམ་བཅའ་བྱེད་པ་དེ་ལ་ནི་སངས་རྒྱས་ལ་སྐྱབས་སུ་འགྲོ་བའི་དོན་དག་རེད་དེ། ཆོས་ལ་སྐྱབས་སུ་འགྲོ་ཟེར་དུས་ཆོས་དཀོན་མཆོག་དེ་ལམ་ཉིད་དུ་འདུ་ཤེས་བཟུང་ནས་དེ་འཚེ་བ་མེད་པ་དང་སྡུག་བསྔལ་སྤང་བདེ་བ་སྒྲུབ་ཐུབ་པའི་གི་ཐབས་ཕྱིན་ཅི་མ་ལོག་པ་ཞིག་རེད་འདུག་བསམ་པའི་ཡིད་ཆེས་དང་དེ་ཉམས་སུ་ལེན་ཅིང་བསྟེན་གྱི་ཡིན་བསམ་པའི་གི་དམ་བཅའ་དང་ཁས་ལེན་བྱེད་པ་དེ་ལ་ནི་ཆོས་ལ་སྐྱབས་སུ་འགྲོ་བའི་དོན་དག་རེད་དེ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་དུས་དགེ་འདུན་དཀོན་མཆོག་ལམ་གྱི་གྲོགས་ཉིད་དུ་འདུ་ཤེས་བཟུང་ནས། སངས་རྒྱས་ཀྱི་རྗེས་སུ་འབྲང་བའི་སྐྱེས་བུ་དམ་པ་དེ་དག་དམ་པའི་ཆོས་ཉམས་སུ་ལེན་པ་ལ་གྲོགས་མི་བསླུ་བ་རེད་འདུག་ངས་ལམ་ཉམས་སུ་ལེན་ཅིང་སྒྲུབ་པ་ལ་གྲོགས་ཁོང་རྣམ་པ་ལ་བསྟེན་གྱི་ཡིན་བསམ་པའི་ཡིད་ཆེས་དང་དམ་བཅའ་བྱེད་པ་དེ་ལ་དགེ་འདུན་ལ་སྐྱབས་སུ་འགྲོ་བའི་དོན་དག་རེད་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚུལ་དེ་དེ་འདྲ་རེད། དེའི་རྗེས་ལ་སྐྱབས་སུ་འགྲོ་བའི་གི་འབྲས་བུ་ཟེར་ན་རེད། ད་ཕན་ཡོན་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་དེའི་གནས་སྐབས་ཀྱི་ཕན་ཡོན་ནི། བསྟན་པ་ལ་དགའ་བའི་ལྷ་དང་ཆོས་སྐྱོང་དེ་དག་ཐམས་ཅད་ཀྱིས་ནམ་རྒྱུན་མི་དང་མི་མ་ཡིན་པའི་གནོད་འཚེ་དེ་དག་ཐམས་ཅད་ལས་སྲུང་སྐྱོབ་བྱེད་ཡ་དང་། ལུས་སེམས་ཀྱི་སྡིག་སྒྲིབ་དང་སྡུག་བསྔལ་དེ་དག་ཐམས་ཅད་ཆུང་དུ་འགྲོ་ནས་ལྷ་དང་མི་ཡི་གནས་སུ་བདེ་སྐྱིད་ཐོབ་ཡ་དང་། དཀོན་མཆོག་གསུམ་དང་མ་བྲལ་བ་ལ་སོགས་པའི་ཕན་ཡོན་མང་པོ་ཡོད་དེ་རེད། དེ་ནས་མཐར་ཐུག་གི་ཕན་ཡོན་ནི། སྐྱོན་ཀུན་དང་བྲལ་ཡོན་ཏན་ཀུན་དང་ལྡན་པའི་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས། གཞན་གྱི་སྐྱབས་དང་མགོན་དུ་འགྱུར་འགྲོ་གི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་དུས་ད་སོ་སོ་སྐྱབས་སུ་འཛིན་པའི་དགེ་བསྙེན། སངས་རྒྱས་ཀྱི་རྗེས་སུ་འཇུག་མཁན་ཅིག་ཆགས་ཚར། དེ་འདྲ་ཡིན་དུས་ད་རང་གི་སྐྱབས་འགྲོའི་སྡོམ་པ་སྲུང་ཡག་ལ་སྐྱབས་སུ་འགྲོ་བའི་གི་བསླབ་བྱ་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ང་རང་ཚོས་སངས་རྒྱས་ལ་སྐྱབས་སུ་འགྲོ་ཚར་དུས་དམ་པའི་ཆོས་ལས་ཕྱིན་ཅི་ལོག་པར་སྟོན་པ་པོ་གཞན་དག་དང་དེ་མཚོན་པར་བྱེད་པའི་གི་རྟེན་དེ་ཚོ་ལ་སྐྱབས་གནས་སུ་འཛིན་པའི་སྒོ་ནས་སྐྱབས་སུ་འགྲོ་ཉན་གྱི་མ་རེད། ཧོ། འདི་འདྲས་མ་ཡིན་པ། རང་ཉིད་ལ་ཐར་པའི་ལམ་སྟོན་པ་པོ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་དུས་སངས་རྒྱས་ཁོ་ན་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཆོས་ལ་སྐྱབས་སུ་འགྲོ་ཚར་དུས་རང་ལ་སེམས་འཁྲུག་པའི་གི་རྐྱེན་དང་དཀའ་ངལ་ག་འདྲས་བྱུང་ན་ཡང་སེམས་ཅན་གཞན་ལ་གནོད་འཚེ་སྤང་ཡག་དང་དམ་པའི་ཆོས་ཀྱི་དོན་དང་མཐུན་པའི་གི་བྱམས་སྙིང་རྗེ་གི་སྒོ་ནས་གང་ཐུབ་ཐུབ་ཀྱི་སྒོ་ནས་གཞན་ཕན་སྒྲུབ་དགོས་ཀྱི་ཡོད་རེད། ཨེ་ནས་དགེ་འདུན་ལ་སྐྱབས་སུ་འགྲོ་ཚར་དུས་རང་གི་བཟང་པོའི་སྤྱོད་པ་ལ་བར་དུ་གཅོད་པའི་གི་གྲོགས་ངན་པ་དང་། དེ་ནས་སོ་སོའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་གི་ལམ་ལས་ཕྱིན་ཅི་ལོག་པའི་ལམ་ཁྲིད་པའི་གི་གྲོགས་ངན་པ་དེ་དག་དང་མཉམ་དུ་མི་འགྲོགས་པ། རང་གི་ཐར་པའི་ལམ་སྒྲུབ་པ་ལ་དངོས་དང་བརྒྱུད་ནས་ཕན་ཐོགས་དང་གྲོགས་བྱེད་མཁན་དགེ་བའི་བཤེས་གཉེན་དེ་དག་ལས་ཆོས་ཉན་པ་ལ་སོགས་པའི་སྒོ་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། མདོར་ན། ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་དུས། ང་རང་ཚོའི་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་དེ་དག་ཐམས་ཅད་གང་ཐུབ་ཐུབ་སྤང་ཡག་དང་དགེ་བའི་ལས་གང་མང་མང་བསྒྲུབས་ནས་སྔར་དང་མི་འདྲ་བ་ཅིག་གནང་ཐུབ་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ངས། གོ་སོང་ལགས་སོ། ད་གང་ལྟར་དོན་དག་རྡོག་རྡོག་ཞུ་བྱས་པ་ཡིན་ན། རང་གི་མདུན་ལ་སངས་རྒྱས་དཀོན་མཆོག་གི་རྟེན་སངས་རྒྱས་ཀྱི་སྐུ་བརྙན་དང་། ཆོས་དཀོན་མཆོག་གི་རྟེན་གསུང་རབ་ཀྱི་ཕྱག་དཔེ་དང་། དགེ་འདུན་དཀོན་མཆོག་གི་རྟེན་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་བརྙན་དེ་དག་ཡོད་ན་རེད། རྟེན་དེ་དག་མེད་ན་རང་གི་མདུན་ལ་ཡོད་པར་གསལ་བཏབ་ནས། རང་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་ཆེད་དུ། དུས་དེ་རིང་ནས་བཟུང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ལམ་སྟོན་པ་པོ་སངས་རྒྱས་ཉིད་བཟུང་ནས་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན། ཐར་པའི་ལམ་དེ་དམ་པའི་ཆོས་དེ་བཟུང་ནས་ཆོས་ལ་སྐྱབས་སུ་འགྲོ་གི་ཡིན། ལམ་གྱི་གྲོགས་དགེ་འདུན་རྣམས་བཟུང་ནས་དགེ་འདུན་ལ་སྐྱབས་སུ་འགྲོ་གི་ཡིན་ཞེས་དམ་བཅས་ན། རང་ལ་སྐྱབས་འགྲོ་གི་སྡོམ་པ་ཐོབ་ནས་ནང་པ་སངས་རྒྱས་པ་ཞིག་འགྱུར་ཐུབ་ཀྱི་ཡོད།